ཁྱོད་རྒྱ་འགྲོ་ཡང་བི་ཅང་གོ་ཅི། ང་འགྲོ་མེད། དེ་འདྲ་མ་རེད་ད་ཅིག་འགྲོ་ཨེ། ཨ་དེ་ཁོ་ར་ཅང་གོ་ཅི་འགྲོ་མཁན་རྣམ་པ་དེ་ཚོ་རེད་ད་ཨ་ལེ་ཡིན་ནི། ད་ཐར་ལམ་འགྲོ་ཡ་རེད་ཤག་ཨ་ལེ་ཡིན་ནི། ཨའུ་འགྲོ་ཡ་རེད་ཤག་ཨ་ལེ་ཡིན་ནི་ཅང་གོ་ཅི། ཚུར་ལིམ་པི་ཡ་རེད་འགྲོ་ཡ་རེད་འདུག་ཨ་ལེ་ཡིན་ནི། ཁྱོད་འགྲོ་ཡ་ཡིན་པས། སུ་ཚབ་རེད། རྒྱལ་སྲས། བྱམས་པ་ཚབ་རེད་ཨ་ལེ། ཨོ་ཁོ་འགྲོ་ཡ་རེད་ཤག་ཨའུ། ཨའུ་འགྲོ་ཡ་རེད་དོ་ད། ཨའི། ཁྱོད་ཁྲིད་ཀྱི་དེ་བེད་སྤྱོད་དེ་འདྲ་བྱུང་འདུག་ད་ཝེ། ཨའི་གི། ཡོད་རེད་ལེ། བདུན་ཅུ་ནུས་པ་ཡིན་པ་ད། སྔོན་པོ་ཡིན་པས་ཞེས་ལབ། ད་བདུན་ཅུ་ནུས་པ་རང་རེད་ཤག་ཨ་ལོ་ཨར་ཇུན། ཝའོ། ད་ལེགས་འདུག་ལེ། ད་ཅང་གོ་ཅི་འགྲོ་ཉེ་པུ་ར་ད། ཡ་བབ་ལོ། ཨོ། ཨོ་རྒྱལ་དོན་རྡོ་རྗེ། ཨོ་ཕན་བདེ། ཕན་བདེ་ཕན་བདེ་ཕན་བདེ། ཨོ། བཱས་དྲུག་ལས་ཤག་བཱས་དྲུག་ཨེ་སུལ་ཏཱན། ཝའོ་སུལ་ཏཱན། ཡ་ད་ང་ཚོ་སི་འདྲ་ཀྲན་ལེ་དོ་བང་རེ་ཅིག་ནི། ཨ་ཉི་བ་ཡིན་ནོ། སུ་རེད་ཨ་ཉི་བ། ཡེ་ཤེས། ཨོ་ཨ་ཉི་བ། ཨ་ཉི་བ། ཁྱེད་ཨང་གསུམ་པ་དེ་དེ་དོ། ཨོའི་ཨང་གསུམ་པ་དང་པོ་དང་ཡིན་ནོ། ཡ་རྒྱལ་བཟོ་པ། ཝའོ། ཨོ་ཨོ་ཨོ་ཨོ། དེ་ལས་འོད་ཟེར། ཕྱི་དྲོ་ཡོད་མ་རེད། དགོངས་ཞུ་ཡོད་རེད། དགོངས་ཞུ། དགོངས་ཞུ་ཡིན་ལ་དགོངས་ཞུ་སྤྲད་མ་རེད། ཆེ་སྤྲད་རེད་ཆེ། སྤྲད་པར་དགོངས་ཞུ། ཚ་བ་ཡོད་མི་ཡོང་། འཇམ་པོ་ཟེར་ད་ཕེ་ར་ད། ཡ་ད་བོད་ད། ད་ང་ཚོ་ཡི་རི་བོ་དགེ་ལུགས་པའི་ཐུན་མོང་མ་ཡིན་པའི་འཇམ་དབྱངས་དགུན་ཆོས་ཆེན་པོ་ཚོགས་བོད་ད། ཨོ་ཡ། ད་ང་ཡང་འདི་ནས་འཛིན་གྲྭ་དམ་བཅའ་འདི་ང་རེད། ཨ་ལེ་ལེ། ཨོ་ཡ་ཡ། ཨ་འདྲེ་ང་ལའིཀ་ཤེར་སབ་སི་ཀ་རབ་གནང་རོགས་གནང་། ཁོ་ཡུ་ཊུབ་ཆེ་ནལ་ལ། ཨོ་ཀེ་ཨོ་ཀེ། ཨོ་ཀེ་ཐེང་ཀིའུ། ཨོ་ད་གྲོལ་རེད་ད། ད་བཱས་སི་ཊཱཊ་བྱེད་ས་ཤག་ལ་ཡིན་ད། ཨ་ལགས་སོ་ད་ཅིག་འགྲོ་ད། ཡ་ཕེབས་ཤོག་ག་ལེ་ག་ལེ་ཕེབས་ཤོག་ག་ལེ་ག་ལེ་ཕེབས་ཤོག་ལགས་སོ་ལགས་སོ། ཆུ་ཚོད་5་པ་སྐར་མ་10་འབྱོར་སྲིད་ཅེས། ད་གཞན་པ་སུ་བི་ཅི་ད་ལས་མ་སོང་། ད་གཞན་ལས་རྒྱུ་རེད་ཤག་ལེ་ད། ཡ་ད་ཅ་ལག་པར་སྟོན་ས་ཤག་ལེ་ད། ད་ངའི་བེག། དེ་ལེ་ད་དེ། ཤོག་ཤོག་ཤོག་ད། Breakfast, breakfast, breakfast. ད་ཞོ་ཇ་དེ་ཕར་བཏུང་། ཡ་པར་རེ་ཞོ་ཇ་དེ་ཡར་བཏུང་། འོ་དེ་ལ་སོ་བ་ལི་ཅུས་ཀི་གི་ལེ། གོ་མ་ལ་ཅི་བ་ང་འདྲི་ལ་ཅི། ཨབ་ཏོ་ཀོ་ཡ། ཁྱོད་རང་འཇུག་ར་ནི་ག་ག་འཇུག། དེ་ང་ཡིན་སི་ན།